བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཚོའི་གི་སིལ་གྲངས་ཀྱི་རྒོལ་ཚིག་གཉིས་པ་འདི། ད་གཉིས་པ་འདི་ག་རེ་ལབ་ན་སིལ་གྲངས་ཀྱིས་སིལ་གྲངས་ལ་རྒོལ་བ། ད་ང་ཚོའི་དཔེ་མཚོན་ཞིག་ལེན་པ་ཡིན་ན། གཉིས་ཚེག་གཉིས་གཅིག་གཅིག་འདི་ལ་གཅིག་ཚེག་གཅིག་གིས་རྒོལ་དགོས། ད་འདི་ཡང་སིལ་གྲངས་རེད། འདི་ཡང་སིལ་གྲངས་རེད། ད་ང་ཚོ་ཡི་སིལ་གྲངས་ཤིག་གིས་རྒོལ་བའི་སྐབས་སུ་དཔེ་ཁག་པོ་ཆགས་ཀྱི་ཡོད་རེད། དེ་སོང་ཙང་ང་ཚོས་ག་བྱེད་དགོས་རེད། ད་འདི་སིལ་གྲངས་འདི་སིལ་གྲངས་ཀྱིས་རྒོལ་དགོས་འདུག་འདི་སིལ་གྲངས་འདི་རིལ་གྲངས་ལ་བསྒྱུར་དགོས་ཀྱི་ཡོད་རེད། གཉིས་ཚེག་གཉིས་གཅིག་གཅིག་བགོས། གཅིག་ཚེག་གཅིག་ལབ་དུས་སུ་འདི་གཅིག་གནས་རེད། འདི་བཅུ་ཆའི་ཅན་རེད། དེ་སོང་ཙང་འདི་ག་ཚོད་ཆགས་ཀྱི་ཡོད་རེད། བཅུ་ཆ་ནས་11། ད་འདི་ང་ཚོ་གི་རིལ་གྲངས་བཟོ་དགོས་ཀྱི་ཡོད་ཙང་དེ་ལ་མ་ཆ་10ཡོད་ཙང་10ཡིས་བསྒྱུར་དགོས། དེ་ལ་10ཡིས་བསྒྱུར་ན་དེ་ལ་10ཡིས་བསྒྱུར། འདི་10ཡིས་བསྒྱུར་བ་ཡིན་ན་22.11་ཆགས་ཀྱི་ཡོད་རེད། འདི་ག་ཚོད་འགྲུབ་ཀྱི་ཡོད་ལབ་ན་འདི་ང་ཚོ་ལ་11་འགྲུབ་ཀྱི་ཡོད་རེད། ད་11། ད་འདི་དྲི་བ་འདི་ག་རེ་དགོས་ལབ་ན་རིལ་གྲངས་ཀྱིས་སིལ་གྲངས་ལ་རྒོལ་ཚིག་བཏང་སྟངས་འདི་གཅིག་མཚུངས་ཆགས་སོང་ཨ། དེ་སོང་ཙང་ང་ཚོ་གི་ད་22.11་འདི་ཨ་ནི་ག་ཚོད་རྒོལ་དགོས་ལབ་ན་11་རྒོལ་དགོས། ད་11་རྒོལ་ན་གནས་ཐོབ་ཐོག་ནས་བསམ་བཏང་བ་ཡིན་ན་འདི་བཅུ་ཆའི་ཅན། འདི་བཅུ་ཆའི་ཅན་རེད། འདི་བརྒྱ་ཆའི་ཅན། འདི་གཅིག་གནས་བཅུ་གནས། ད་11་བཅུ་ཆའི་ཅན་གཅིག་གིས་འགྲོ་གི་རེད་པས་ལབ་ན་བཅུ་ཆའི་ཅན་གཅིག་11་གིས་110་ཆགས་ཀྱི་ཡོད་རེད། དེ་སོང་ཙང་བཅུ་ཆའི་ཅན་ལ་བྱས་འགྲོ་གི་མ་རེད། ད་གཅིག་ཅན། 11་བསྒྱུར་བཅུ་ཆའི་གཅིག་ཅན་ག་ཚོད་ཀྱི་རེད་ལབ་ན་གཉིས་ཀྱི། ད་ང་ཚོས་གནས་ཐོབ་བསམ་བཏང་བ་ཡིན་ན་འདི་བརྒྱ་ཆའི་ཅན། འདི་བཅུ་ཆའི་ཅན། འདི་གཅིག་ཅན་ར། འདི་བཅུ་ཅན། དེ་ཡིན་ཙང་ང་ཚོའི་11་གཅིག་ཅན་གཉིས་ཀྱིས་ཨ་ནི་22། འཐེན་ཐོབ་ཅན་ལྷག་མ་སོང་། ད་བསམ་བཏང་ད་ཀླད་ཀོར་ཡོད། ད་ང་ཚོའི་གི་འཐེན་ཐུབ་མ་ར། དེ་སོང་ཙང་ག་ཚོད་བྱེད་དགོས་ལ་ག་བྱེད་དགོས་ལབ་ན་ད་འདི་མར་ཕབ་དགོས། འདི་གཅིག་འདི་མར་ཕབ་པ་ཡིན་ན་གཅིག་འདི་ག་རེ་ལབ་ན་ང་ཚོའི་བཅུ་ཆའི་ཅན་རེད། ད་11་བཅུ་ཆའི་ཅན་ག་ཚོད་ཀྱིས་བཅུ་ཆའི་ཅན་གཅིག་ཆགས་ལབ་ན་འགྲུབ་ཀྱི་མ་ར། དེ་སོང་ཙང་ང་ཚོའི་གི་ཀླད་ཀོར་འདུག་ཚེག་འདི་ཡར་བཀྱག 11་བཅུ་ཆའི་ཅན་ཀླད་ཀོར་གྱི་ཀླད་ཀོར་ར། འདི་ནས་གཅིག་འདི་མར་ཕབ། གཅིག་འདི་མར་ཕབ་པ་ཡིན་ན་འདི་11་ཆགས་ས། འདི་11་འདི་ག་ཚོད་ཆགས་ཀྱི་ཡོད་ལབ་ན་བརྒྱ་ཆའི་ཅན་རེད། ད་11་བརྒྱ་ཆའི་ཅན་ག་ཚོད་ཀྱིས་ཨ་ནི་བརྒྱ་ཆའི་ཅན་11་འགྲུབ་ཀྱི་ཡོད་ལབ་ན་11་བརྒྱ་ཆའི་ཅན་གཅིག་གིས་བརྒྱ་ཆའི་ཅན་11། 11་གཅིག་གིས་11་ཡིན་ཙང་། ད་འདི་འཐེན་ཐོབ་ག་ཚོད་ཆགས་ཀྱི་ཡོད་རེད། ཀླད་ཀོར་ཀླད་ཀོར། ད་ང་ཚོ་ལན་ག་ཚོད་འགྲུབ་ཀྱི་ཡོད་ལབ་ན་གཉིས་ཚེག་ཀླད་ཀོར་གཅིག་ད་22.11་འདི་ལ་11་གིས་བགོས་པ་ཡིན་ན་གཉིས་ཚེག་ཀླད་ཀོར་གཅིག་འགྲུབ་ཀྱི་ཡོད་རེད། དེ་སོང་ཙང་དེ་ལ་གཉིས་ཚེག་གཉིས་གཅིག་གཅིག་འདི་ལ་གཅིག་ཚེག་གཅིག་གིས་བགོས་པ་ཡིན་ན་བགོས་ཐོབ་ག་ཚོད་ལབ་ན་གཉིས་ཚེག་ཀླད་ཀོར་གཅིག་ད་ང་ཚོ་ཡི་དཔེ་མཚོན་གཞན་པ་ཞིག་ལེན་པ་ཡིན་ན། ད་དྲི་བ་འདི་ལ་གཟིགས་དང་ར། ད་འདི་དྲི་བ་འདི་ལ་ག་ཚོད་རེད་ཤག་ལབ་ན། དྲུག་ཚེག་གསུམ་འདི་ལ་ཀླད་ཀོར་ཚེག་གཉིས་ལྔ་ཡིས་བགོ་དགོས་ར། ད་དེ་སོང་ཙང་ང་ཚོས་དང་པོ་ག་བྱེད་དགོས་རེད། སིལ་གྲངས་འདི་དང་པོ་རིལ་གྲངས་ལ་བཟོ་དགོས། ཀླད་ཀོར་ཚེག་གཉིས་ལྔ་ལ་ཞུས་པའི་སྐབས་སུ་ང་ཚོ་ཡི་ག་རེ་བརྒྱ་ཡི་ཆ་ནས་25་ཆགས་དགོས། ག་ཅི་ལབ་ན་འདི་བཅུ་ཆའི་གནས་འདི་བརྒྱ་ཆའི་གནས་ར། དེ་སོང་ཙང་བརྒྱ་ཡི་ཆ་ནས་25། ད་འདི་རིལ་གྲངས་བཟོ་ལ་འདི་དེ་ལ་བརྒྱ་ཡིས་བསྒྱུར། དེ་ལ་བརྒྱ་ཡིས་བསྒྱུར་བ་ཡིན་ན་དེ་ལ་ཡང་བརྒྱ་ཡིས་བསྒྱུར་བ་ཡིན། བསྒྱུར་དགོས། ད་དྲུག་ཚེག་གསུམ་འདི་ལ་བརྒྱ་ཡིས་བསྒྱུར་བ་ཡིན་ན་ང་ལ་630་ཐོབ་དགོས་རེད། ད་འདི་ལ་ག་རེ་བརྒྱ་དང་བརྒྱ་འདི་མེད་པ་ཆགས་ཀྱི་ར། བརྒྱ་གཅིག་གིས་བརྒྱ། བརྒྱ་གཅིག་བརྒྱ། ད་འདི་25་ཆགས་དགོས། ད་འདི་ལ་རིལ་གྲངས་ཀྱིས་རིལ་གྲངས་ལ་བགོ་རྩིས་བཏང་སྟངས་འདི་གཅིག་མཚུངས་ཆགས་སོང་། ད་630་འདི་ལ་ང་ཚོས་ག་ཚོད་བགོ་དགོས་ལབ་ན། 25་གིས་བགོ་དགོས། ད་གནས་ཐོབ་ཐོག་ནས་བསམ་བཏང་བ་ཡིན་ན་འདི་གཅིག་གནས་རེད། བཅུ་གནས་བརྒྱ་གནས། ད་25་ག་ཚོད་ཀྱིས་ང་ཚོ་གི་630་ཉེ་འགྲམ་ལ་སླེབས་ཀྱི་ལབ་ན། 25་བཅུ་ཆའི་ཅན་ལྔ་གིས་ར། བཅུ་ཆའི་ཅན་བཞི་གིས་ལྔ་ཡིས་ལབ་ན་750་སླེབས་ཀྱི་ར། བཞི་བྱས་པ་ཡིན་ན་ག་ཚོད་འགྲུབ་དགོས་ལབ་ན་ང་ཚོ་ལ་500་འགྲུབ་དགོས། ཡ། འདི་བཅུ་ཆའི་ཅན་རེད་ད། 25་བཞི་གིས་50། 63་ནས་50་འཐེན་པ་ཡིན་ན། 13་འགྲུབ་སོང་། ད་ང་ཚོ་གི་13་འདི་འཐེན་ཐུབ་མེད་ཙང་ཀླད་ཀོར་འདི་མར་ཕབ། འདི་130་ཆགས་ས། ད་25་ག་ཚོད་ཀྱིས་130་ཉེ་འགྲམ་ལ་སླེབས་ལབ་ན། 25་བཞི་གིས་100་ཐམ་པ་ར། བཞི་གིས་100་ཐམ་པ་ཡིན་ན་ལྔ་གིས་125། ལྔ་གིས་125་ཆགས་ས། འདི་ནས་འཐེན་པ་ཡིན་ན། ང་ཚོ་ལ་ལྔ་འགྲུབ་ཀྱི་ར། ད་ ད་ང་ཚོས་ག་རེ་བྱས་ཡོད་རེད། དེ་གཞུག་ལ་ཚེག་སླེབས་ཀྱི་ཡོད་ཤག་ར། 630 དང་630 ཚེག་སླེབས་ཀྱི་དེ་གཅིག་མཚུངས་རེད། ད་དེ་ལ་ང་ཚོས་ཀྱི་25 ག་ཚོད་ཡིན་ལྔ་དེ་འཐེན་ཐུབ་མི་འདུག་པས། ཉུང་དྲགས་ཡོད་ཙང་ཁོ་གཅིག་ཅན་རེད། ད་གཅིག་ཅན་དེ་བཅུ་ཅན་ལ་བསྒྱུར་དགོས། བཅུ་ཅན་ལ་བསྒྱུར་བ་ཡིན་ན་ཀླད་ཀོར་འདི་མར་ཕབ། ཁོ་ག་ཚོད་ཆགས་ཀྱི་རེད། བཅུ་ཆའི་ཅན་50 ཆགས་ཀྱི་རེད། ཨ་ནི་དེ་སོང་ཙང་ད་25 བཅུ་ཆའི་ཅན་ག་ཚོད་ཀྱི་50 རེད་ལབ་ན། ཨ་ནི་དེ་བཅུ་ཆའི་ཅན་གྱི་བགོ་དགོས་ར། དེ་སོང་ཙང་དེ་ཚེག་འདི་ཚེག་འདི་སྒང་ལ་བརྒྱབ། 25 བཅུ་ཆའི་ཅན་བཞི་གི་50 ཐམ་པ། དེ་སོང་ཙང་ང་ཚོ་ལ་འཐེན་ཐོབ་ཀླད་ཀོར་གྲུབ་སོང་། ད་ལན་ག་ཚོད་གྲུབ་དགོས་ལབ་ན། 630 དེ་ལ་25 གིས་བགོས་པ་ཡིན་ན་45 ཚེག 4། ད་དེ་དོན་དག་རྡོག་རྡོག་ག་རེ་ཞུ་དགོས་རེད། དྲུག་ཚེག་གསུམ་བགོས་ཀླད་ཀོར་ཚེག་གཉིས་ལྔ་བྱས་པ་ཡིན་ན་བགོ་ཐོབ་ག་ཚོད་ལབ་ན། 45 ཚེག 4 གྲུབ་དགོས་རེད། ད་ང་ཚོས་དཔེ་མཚོན་ད་དུང་གཞན་པ་ཞིག་ལེན་པ་ཡིན་ན། ད་72 ཚེག 32 དེ་ལ་ག་ཚོད་བགོ་དགོས་འདུག 11 ཚེག 2། ཁོ་གཅིག་གནས་རེད། བཅུ་གནས་རེད། ད་གཙོ་བོ་དོན་དག་གཙོ་བོ་ག་རེ་ཞུ་དགོས་ལབ་ན། འདི་བགྲང་བྱ་ཐོག་ལ་བབས་པ་ཡིན་ན་བཅུ་ཆའི་ཅན་12། ད་དེ་སིལ་གྲངས་འདི་ང་ཧྲིལ་གྲངས་ལ་བསྒྱུར་དགོས་ཀྱི་ཡོད་ན། དེ་ལ་མ་ཆ་10 ཡོད་ཙང་10 ཡིས་བསྒྱུར། དེ་ལ་10 ཡིས་བསྒྱུར་ན་དེ་ལ་ཡང་10 ཡིས་བསྒྱུར་དགོས་ར། ད་འདི་ག་ཚོད་གྲུབ་སོང་། 723 ཚེག 2 བགོས། འདི་ག་ཚོད་ཆགས་སོང་། འདི་10 དང་10 མེད་པ་ཆགས་སོང་། འདི་12 ཆགས། ད་12 ཀྱིས་སིལ་གྲངས་འདི་ལ་བགོ་དགོས། ད་དེ་ཧྲིལ་གྲངས་ཀྱི་སིལ་གྲངས་བགོ་ཚུལ་བཏང་སྟངས་འདི་ཆགས་སོང་། 723 ཚེག 2 བགོས་12 བྱས་པ་ཡིན་ན། ད་12 ག་ཚོད་ཀྱིས་ད་700 ཉེ་འགྲམ་སླེབས་ཀྱི་རེད་ལབ་ན། ད་700 སླེབས་ཀྱི་མེད་ན། ད་བཅུ་ཆའི་72 ཉེ་འགྲམ་སླེབས་ཀྱི་ལབ་ན། ད་12 དྲུག་གི། 12 དྲུག་གི་ལྔ། 12 དྲུག་གི་ག་ཚོད་ཆགས་ཀྱི་རེད། 72 ར། 72 ཞུ་བའི་སྐབས་སུ་ད་འདི་ག་ཚོད་ཆགས། 12 དྲུག་གི་72། ང་ཚོ་ལ་ཅི་ལྷག་མ་སོང་། འདི་མར་ཕབ། ད་12 གཅིག་ཅན་ག་ཚོད་ཀྱིས་གསུམ་སླེབས་ལབ་ན་སླེབས་མ་ར། དེ་སོང་ཙང་དེ་ལ་ཀླད་ཀོར་གྱིས་ཀླད་ཀོར་བྲིས་འཐེན། དེ་ལ་གསུམ་ལྷག་སོང་། གཉིས་འདི་མར་ཕབ། འདི་ཚེག་འདི་ཡར་འགྲོ་ར། ད་12 ག་ཚོད་ཀྱིས་32 ཉེ་འགྲམ་སླེབས་ལབ་ན། 12 གཉིས་ཀྱིས་24། 12 གསུམ་གྱིས་36 མང་དྲགས་ཙང་12 བཅུ་ཆའི་ཅན་གཉིས་ཀྱིས་ཨ་ནི་བཅུ་ཆའི་ཅན་24 གྲུབ་དགོས་རེད། དེ་སོང་ཙང་དེ་ག་ཚོད་ཐོབ་སོང་། ང་ཚོ་ལ་འདི་བརྒྱད་ཐོབ། ད་འདི་འོག་ལ་ཀླད་ཀོར་ཡོད་ཤག་ར། འདི་ཀླད་ཀོར་བྲིས་པ་ཡིན་ན། ད་འདི་ག་ཚོད་ཆགས་ཀྱི་རེད། ད་12 ག་ཚོད་ཀྱིས། ད་འདི་ག་ཚོད་ཆགས་ཀྱི་རེད། བརྒྱ་ཆའི་ཅན་ཆགས་ཀྱི་རེད། ག་ཅི་ན་འདི་ཀླད་ཀོར་འདི་བརྒྱ་ཆའི་ཅན་ཡིན་ཙང་འདི་སླེབས་ལབ་ན། ད་འདི་ང་ཚོ་ཡིས་ད་དུང་བསམ་བཏང་དགོས་རེད། 12 ཀྱི་དགུ་མདའ་འདི་བསམ་བཏང་། དགུ་མདའ་ཤེས་ཀྱི་མེད་ན་ཡང་ང་ཚོ་ཡིས་འདུག་སེ་བསྒྱུར་རྩིས་བཏང་ན་འགྲིག་གི་རེད། ད་དྲུག་ང་ཚོ་ཡིས་12 བསྒྱུར་དྲུག་བྱེད་དུས་72 སླེབས་ས། བདུན་ཕྱིན་པ་ཡིན་ན། 14། གཅིག་བདུན་གཅིག་བདུན། 84 མང་དྲགས་སོང་། དེ་སོང་ཙང་12 དྲུག་བརྒྱ་ཆའི་ཅན་དྲུག་གི་བརྒྱ་ཆའི་ཅན་72། ག་ཚོད་ལྷག་སོང་། བརྒྱད་ལྷག་སོང་། ཨ་ནི་ང་ཚོ་གི་འདི་བརྒྱད་ལྷག་འདི་དེ་སོང་ཙང་ཁོང་ཚོ་གཉིས་ཀྱི་བགོ་ཐོབ་ག་ཚོད་གྲུབ་ཀྱི་ཡོད་ལབ་ན། 60.26། དེ་སོང་ཙང་དེ་ཚོ་གཉིས་བགོས་པ་ཡིན་ན་ང་ལ་བགོ་ཐོབ་ག་ཚོད་ཐོབ་ཀྱི་ཡོད་ལབ་ན། 60.26།